ལགས་སོ། དེས་ན་གོང་དུ་རིན་པོ་ཆེ་དང་དགེ་བཤེས་འགོ་ཁྲིད་རྣམ་པ་གིས་ཕ་མའི་བཀའ་དྲིན་ཇི་ལྟར་བསབ་པ་ལ་གསུང་བཤད་གལ་ཆེ་གནང་ཐལ། དེས་ན་ངས་ཕྱོགས་གཞན་ཞིག་ནས་ཕ་མའི་དྲིན་ལན་ཇི་ལྟར་བསབ་པ་ལ་རང་གི་བསམ་ཚུལ་ཞིག་ཞུ་བསམ་གི་ཡོད། སྤྱིར་ང་ཚོ་མི་ཞེས་པ་ནི་དུས་དང་རྣམ་པ་ཀུན་ཏུ་སེམས་ཅན་གཞན་པ་དང་མི་འདྲ་བ་ནི་ཁྱད་ཆོས་གཉིས་ལ་བརྟེན་པ་རེད། གཅིག་ནི་སྐད་ཆ་བརྗོད་ཤེས་པ་དང་། གཉིས་ནི་རང་ལ་མཁོ་བའི་ལག་ཆ་ཡོ་བྱད་བཟོ་ཤེས་པ་དེ་རེད། དེའི་ནང་ནས་སྐད་ཆ་བཤད་པ་འདི་ནི་སེམས་ཅན་ཁོ་ན་ལ་ཡོད་པའི་ཁྱད་ཆོས་ཤིག་མ་ཡིན་པར། མི་ཁོ་ན་ལ་ཡོད་པའི་ཁྱད་རྟགས་ཤིག་ཡིན་པའི་དབང་གིས། ཕ་མ་ཡབ་མེས་རྣམ་གཉིས་བརྒྱུད་པའི་ཉམས་མྱོང་ཕུན་སུམ་ཚོགས་པ་དང་། རང་གི་ལོ་རྒྱུས་ཁྱད་པར་ཅན་དེ་དག་ཨ་མ་དང་ཨ་ཕ་ནས་རིམ་བཞིན་རང་གི་བུ་དང་བུ་མོ་ལ་བརྒྱུད་པ་རེད། དེས་ན་མི་ནི་སྐད་ཆ་ལས་སྐྱེ་བ་དང་། སྐད་ཆ་དེ་ཐོག་མར་ཨ་མ་ལས་བཤད་ནོའི་སྟབས་ཀྱིས། ང་ཅག་གི་སྐད་ཆའི་ནང་དུ་རྒྱ་སྐད། བོད་སྐད། དབྱིན་ཇིའི་སྐད་ཆ། འཇར་མན་གྱི་སྐད་ཆ་ལ་སོགས་པའི་སྐད་ཆའི་བྱེ་བྲག་ཤིན་ཏུ་མང་པོ་ཞིག་ཡོད་པ་རེད། ཡིན་ན་ཡང་སྐད་ཆ་གི་བྱེ་བྲག་གང་དང་གང་ཞིག་ཡིན་ཡང་། སྐད་ཆ་དེ་དག་གི་རྩ་བའི་ནང་དུ་མཐུན་ས་ཞིག་ཡོད་པ་ནི། ཨ་མ་གི་མིང་གི་ནང་དུ་མ་ཟེར་བ་གི་གསལ་བྱེད་ཀྱི་སྒྲ་ཞིག་ཡོད་པ་དང་། ཨ་ཕ་གི་མིང་གི་ནང་དུ་ཕ་ཟེར་བ་གི་གསལ་བྱེད་ཀྱི་སྒྲ་ཞིག་ཡོད་པ་དེ་སྐད་རིགས་ཀུན་ལ་གཅིག་མཚུངས་རེད། དེ་ཡིན་པའི་རྒྱུ་མཚན་ནི། བྱིས་པ་ཞིག་ཨ་མའི་མངལ་ནས་སྐྱེས་ནས་ཟླ་བ་འགའ་ཞིག་ཕྱིན་པའི་དུས་སྐབས་དེ་ལ། མཆུ་བརྡར་ཚུལ་གྱི་སྒོ་ནས་ད་པ་མ་ཟེར་བ་གི་སྒྲ་ལ་བརྟེན་ནས་ད་བྱུང་ནི་ཞིག་འོ་ན་དེ་ལྟ་བུའི་པ་དང་མ་གི་སྒྲ་གི་སྔོན་ལ་ཨ་སྒྲ་ཞིག་སྦྱར་ཡོད་པ་འདི་ནི། ད་ཨ་ནི་དོན་ཆེན་ཡི་གེ་དམ་པ་དེ་ཟེར་བ་བཞིན་དུ། མི་ཞིག་ཨ་མའི་མངལ་ལས་སྐྱེས་མ་ཐག་ཏུ་འཇིག་རྟེན་འདི་རུ། འཇིག་རྟེན་མི་ཡུལ་འདི་ལ་ལེགས་སྐྱེས་ཁྱེར་ཡོང་བའི་ཐོག་མ་ད་ཨ་ཞེས་པ་དེ་རེད། སྤྱིར་ཨ་ཞེས་པ་དེ་ལ་ཆོས་ལུགས་ལ་སོགས་པ་གི་ཆ་ནས་འགྲེལ་རྒྱག་ཚུལ་མང་པོ་ཡོད་གི། དེས་ན་རྒྱ་སྐད་ཀྱི་ཨ་ཟེར་བ་དེ་འཁོར་བ་ཟེར་བ་གི་སྡུག་གི་ཟེར་བ་གི་ཚུལ་ལ་ངོས་འཛིན་གི་ཡོད་པ་རེད་མོད། ཡིན་ན་ཡང་། ཁོག་པའི་ནང་ན་ཡོད་པའི་དབུགས་དེ་ཕྱི་ལ་སོང་བ་ནས་བཟུང་ཕྱི་གི་དབུགས་དེ་ནང་ལ་མི་རྔུབ་པའི་འགོ་ད་དེ་ལྟར་བརྩམས་པ་རེད། དེས་ན་མི་གི་ཚེ་སྲོག་དེ་ཨ་ནས་འགོ་བརྩམས་པ་ཡིན་ནོ་སྟབས་ཀྱིས། མྱི་ཞིག་སྐྱེས་མ་ཐག་པ་ལ་རང་ག་བསམ་མེད་དྲན་མེད་ཀྱི་ངང་དུ་གནས་པའི་དུས་སྐབས་དེ་ལ་ཡང་། རང་གི་དྲིན་ལན་དེ་དག་ཐམས་ཅད་ལ་དྲིན་ལན་འཇལ་བྱེད་ཀྱི་ཐབས་དམ་པ་ད་ཨ་ཞེས་བརྗོད་པ་དེ་རེད། དེ་ཡིན་ནོ་སྟབས་ཀྱིས་ད་ཕ་དང་མ་ཞེས་པ་གི་མིང་གི་སྔོན་ལ་ཨ་སྒྲ་སྦྱར་ཏེ་ཨ་ཕ་ཨ་མ་ཟེར་གི་ཡོད་པ་ལྟར་དུ། ད་ལྟ་ང་ཅག་གི་ཤེས་གསལ་ལྟར་དུ། བོད་སྐད་ཀྱི་ཐ་སྙད་ཀྱི་ནང་དུ་རང་ལས་ལོ་ཟླ་ཆེ་བ་གི་དག་ལ་མ་གཏོགས་ཨ་ཕ་ཨ་མ་ཨ་ཁུ་ཨ་ནེ་ཨ་ཞང་ཨ་ཇོ་ཨ་ཅེ་ཟེར་བ་མ་གཏོགས། མནའ་མ་དང་མག་པ། བུ་དང་བུ་མོ། ཚ་བོ་དང་ཚ་མོ་གི་མིང་གི་སྔོན་ན་ཨ་སྒྲ་ཡོད་ནི་མ་རེད། དེ་མེད་པ་གི་རྒྱུ་མཚན། མི་ཞེས་པ་འདི་ཐོག་མ་ནས་བཟུང་དྲིན་དྲན་པ་དང་དྲིན་ཤེས་པ་དང་དྲིན་གཟོ་བ་འདི་དག་མ་རྩ་མི་དགོས་པ་གི་སྐད་ཆ་འདི་ལ་བརྟེན་ནས་ད་བྱུང་ནི་ཞིག་དེས་ན་མ་རྩ་མི་དགོས་པ་གི་སྐད་ཆ་ཟེར་བ་ནི། ད་གོང་ན་མཁན་པོ་དང་བླ་མ། སྤྲུལ་སྐུ། དགེ་བཤེས་རྣམས་ཀྱིས་གསུངས་པ་བཞིན་དུ། ཨ་མའི་དྲིན་ལན་ཆོས་ཀྱིས་འཇལ་དགོས་ན། ངའི་བསམ་བྱ་ནི་ཨ་མའི་དྲིན་ལན་སྐད་ཆ་གིས་འཇལ་དགོས་ཟེར་བསམ་གི་ཡོད། དེང་སང་ང་ཚོ་ལས་ཀ་དང་འགྲོ་གཞི་སྣ་ཚོགས་པ་མང་པོ་ཞིག་གི་དབང་གིས་བུ་དང་བུ་མོ་རྣམས་ཀྱིས་ཕ་མ་ལ་སྐད་ཆ་བཤད་པའི་གོ་སྐབས་མེད་པ་དང་། ཕ་དང་མ་དང་ལྷན་ཅིག་ཏུ་འདུག་པའི་དུས་སྐབས་དེ་ལ་ཡང་ཕ་མ་ལ་སྐད་ཆ་དྲོན་པོ་ཞིག་མི་བཤད་པ་གི་དུས་སྐབས་ད་ཤིན་ཏུ་མང་པོ་ཞིག་ཡོད་པ་རེད། རང་གི་སྐད་ཆ་དག་མོ་ཞིག་དང་ཕ་སྐད་སྙན་མོ་ཞིག་བཤད་ཤེས་པ་འདི་ནི་ཕ་མ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཕ་མ་རྒས་ཤིང་འཁོགས་ཏེ་རང་ག་འགྲོ་གཞི་མི་ནུས་པ་དང་ཕྱི་རོལ་གྱི་དོན་དག་མང་པོ་གནས་ཚུལ་ཞིག་མི་ཤེས་པ་གི་སྐབས་འདི་ལ། རང་གི་ཕྱི་རོལ་ནས་ཐོས་པ་དང་གོ་བ་དང་ཤེས་པ་ལ་སོགས་པའི་དོན་སྣ་ཚོགས་པ་ཞིག་མ་རྒན་དྲིན་ཅན་མ་དང་ཕ་རྒན་དྲིན་ཅན་དེའི་རྣ་ལམ་ལ་ཚིག་སྙན་པོ་གི་བརྗོད་པ་ཡིན་ན། དེ་མ་རྩ་མེད་པའི་ལེགས་སྐྱེས་ཁྱད་པར་བ་རེད། མ་རྩ་མེད་པའི་ལེགས་སྐྱེས་ཁྱད་པར་བ་ཟེར་བ་ནི། ང་ཅག་གི་གོན་པ་དང་རྒྱན་ཆ་ཁ་ཟས་ལ་སོགས་པ་འབུལ་དགོས་ན། དེ་ཁ་ཟས་དང་ལག་ཆ་ལ་སོགས་པ་ཉོ་བྱེད་ཀྱི་སྒོར་མོ་དགོས་ནི་རེད། རེད་དྲ། སྤྱིར་སྐད་ཆ་དེ་ཐོག་མ་ཨ་ཕ་ཨ་མ་གི་མདུན་ནས་རང་ལ་བརྩེ་བའི་སྒོ་ནས་བསླབ་པ་ལ། རྗེས་མ་ནས་རང་ལ་གོམས་པའི་སྐད་ཆ་དེ་དག་ཕ་མ་ལ་ཕྱིར་འབུལ་རྒྱུ་བྱུང་ན། དེ་ང་ཚོ་ལ་སྐད་ཆ་བརྗོད་པ་དེ་མ་རྩ་དགོས་ནི་མ་རེད། རྒྱུ་མཚན་ཕ་མ་དྲིན་ཅན་དེ་ཉིད་ཀྱིས་ང་ཚོ་འཇིག་རྟེན་མི་ཡུལ་འདི་ལ་ཐོན་པ་ནས་བཟུང་། རང་གིས་ཤེས་པའི་དོན་དག་དེ་དག་ཐམས་ཅད་ད་རང་གི་སྐད་ཆ་དེ་ལ་བརྟེན་ནས་བུ་དང་བུ་མོ་དེ་ཉིད་ཀྱི་རྣ་ལམ་ལ་བརྒྱུད་ཡོད་པ་རེད། དེས་ན་བུ་དང་བུ་མོ་དེ་ཉིད་ཀྱིས་ཡང་སྤྱིར་འཇིག་རྟེན་འདིར་ཐོག་མར་ཨ་མ་ཨ་ཕ་ཨ་ཁུ་ཞེས་པ་གི་མིང་ཉུང་ཉུང་ཞིག་ལ་བརྟེན་ནས། ད་རིམ་གྱིས་ནགས་ཚལ་རྩི་ཤིང་རི་དྭགས་ལ་སོགས་པའི་ མང་དང་རིམ་བཞིན་ཇེ་མང་ཇེ་མང་ལ་སོགས་པ་རེད། དེས་ན་མི་ཞིག་གི་བློ་གྲོས་ཆེ་རུ་འཕེལ་བ་ནི་སྐད་ཆ་ལ་བརྟེན་ནས་བྱུང་བ་དང་། སྐད་ཆ་ཆེ་རུ་འཕེལ་བ་ནི་ཨ་མ་གི་བྱམས་བརྩེ་ལ་བརྟེན་ནས་བྱུང་ནོ་སྟབས་ཀྱིས་ཨ་མ་ལ་སྐད་ཆ་དྲོ་མོ་ཟིག་བཤད་རྒྱུ་དེ་ད་ཤིན་ཏུ་གལ་ཆེན་ཟིག་རེད། དེས་ན་གངས་ཅན་ཨ་མའི་དུས་ཆེན་ད་ཟླ་བ་ནམ་དང་ཉི་མ་ནམ་དང་གང་ལ་གཏན་འཁེལ་བྱས་རུང་ར་ང་རང་ག་འཐད་པ་ཡིན། རེད་དྲ་ར་ང་རང་གི་བསམ་ཚུལ་ནི་སྤྱིར་ང་ཅག་གི་ཕ་མ་ལ་དྲིན་ལན་འཇལ་བའི་ཐབས་དམ་པ་ད་དུས་དང་རྣམ་པ་ཀུན་ཏུ་ཕ་མ་ལ་སྐད་ཆ་འཇམ་པོ་རེ་ཚིག་དྲོན་པོ་རེ་བཤད་རྒྱུ་དེ་ད་ཧ་ཅང་གལ་ཆེ། ད་ད་ལྟ་ང་ཅག་གི་ཁ་པར་གི་ལམ་དང་སྐད་འཕྲིན་གི་ལམ་ནས་དྲིན་ཅན་མ་རྒན་མ་དང་དྲིན་ཅན་ཕ་རྒན་དེ་ལ་སྐད་ཆ་བཤད་པའི་སྐབས་ལ་ཡང་ཝེ་ཨ་ཕ་ཝེ་ཨ་མ་ཟེར་རེ་དེ་གི་བཤད་གི། ངས་སློབ་མ་རྣམ་པ་ར་ཐུག་ཟིན། ཁྱེད་ཝེ་ཟེར་གྱི་ན་ཨ་ཕ་མ་ཟེར། ཨ་ཕ་ཟེར་གྱི་ན་ཝེ་མ་ཟེར། ཕ་རྒན་དང་མ་རྒན་གི་མིང་གི་མགོ་ཝེ་འཛའ་ནི་མ་རེད། འོ་ཡ། དེ་ལྟར་ཆི་རེད་ཙང་ཨ་མ། ཨ་ཕ། ཞེས་པ་གི་སྐད་སྙན་མོ་གི་སྒོ་ནས་བརྗོད་ན་རང་བཞིན་གི་རང་གི་བརྩེ་བ་དེ་སྐད་ཆ་ལ་བརྒྱུད་ལས་ཕ་མའི་སེམས་ལ་འཇོག་སྲིད་པ་དང་། ཕ་མ་གི་སེམས་བརྩེ་བ་མཐུག་པོ་དེ་ཡང་སྐད་ཆ་ལ་བརྟེན་ནས་ད་འདྲེན་ཐུབ་ནི་རེད། རྒྱུ་མཚན་སྐད་ཆ་གི་གུས་པ་དང་ཞུ་བ་ཞེས་པ་འདི་མཚོན་བྱེད་ལ་ཐབས་གསུམ་ཡོད་ནི་རེད། གཅིག་སྐད་ཆ་དེ་ངག་འཇམ་ཞིང་དྲི་སྙན་པའི་སྒོ་ནས་བརྗོད་པ་དེ་ཕ་མ་ལ་ད་གུས་པ་བྱེད་པ་གི་ཐབས་གཅིག་རེད། གཉིས། ཞེ་ས་སྦྱར་ཏེ་ད་ཞབས་སྐུ་དབུ་ཟེར་བ་ལ་སོགས་པ་གི་ཞེ་ས་སྦྱོར་རྒྱུའི་དོན་དེ་རེད། གསུམ་པ་ད་སྐད་ཆའི་སྦྱོར་བ་ཐུང་ཐུང་ཞིག་སྐད་ཆའི་སྦྱོར་བ་ཇེ་རིང་ལ་བཏང་སྟེ་སྐད་ཆ་དེ་ལྷོད་པོར་བརྗོད་ན་གུས་པ་མཚོན་བྱེད་ཀྱི་ཐབས་དེ་རེད། རེད་དྲ་ང་ཚོ་ཨ་མདོ་པ་ལ་མཚོན་ན་སྐུ་ཞབས་དང་བླ་མ་ཡོན་ཏན་ཅན་མཁས་པ་མ་གཏོགས་བཞུགས་དང་ཕེབས་དང་བཞེས་ལ་སོགས་པ་གི་ཞེ་ས་སྤྱིར་བཏང་དུ་མི་སྤྱོད་གི། རེད་དྲ་ཞེ་ས་སྦྱོར་རྒྱུ་དེ་བྱིས་པ་ཞིག་ལ་ལོབས་མེད་པ་གོམས་མེད་རུང་ར་སྐད་ཆ་སྙན་མོ་ཟིག་ལྷོད་པོ་ཟིག་འཇམ་པོ་ཟིག་བཤད་རྒྱུ་འདི་ད་ཤིན་ཏུ་གལ་ཆེ་གི། དེ་ལྟ་བུའི་སྐད་ཆ་སྙན་མོ་དང་འཇམ་པོ་ཟིག་བཤད་པ་དེས་དོན་དམ་པ་རང་གི་དྲིན་ཅན་མ་རྒན་དང་དྲིན་ཅན་ཕ་རྒན་དེ་ལ་ད་གུས་པ་བྱེད་ཀྱི་ཡོད་ནོ་སྟབས་ཀྱིས་ད་ང་ཚོས་དུས་དང་རྣམ་པ་ཀུན་ཏུ་རང་གིས་ཤེས་པའི་སྐད་ཆ་དེ་ཕ་མ་རྣམས་ལ་ཐུག་པར་བརྗོད་རྒྱུ་དེ་ད་ཧ་ཅང་གལ་ཆེན་མོ་རེད། ད་ལྟ་ཚོང་ཟོག་འགྲུལ་བཞུད་དང་རིག་གནས་སློབ་སྦྱོང་ལས་ཀ་ཙག་ཙིག་གཞན་པ་མང་པོ་ཟིག་གི་དབང་གིས་ཕ་དང་མ་ལྷན་ཅིག་ཏུ་ཡོད་རུང་བུ་དང་བུ་མོ་ཕ་དང་མ་དང་ལྷན་ཅིག་ཏུ་མེད་པ་གི་སྐབས་མང་པོ་ཟིག་ཡོད་གི། དེ་ཡིན་ན་གོང་དུ་མཁན་པོ་དག་གིས་གསུངས་པ་བཞིན་དུ་ངོ་མ་བཤད་ན་སྤྱིར་གི་ཆོ་ད་ལྟ་ད་རང་གི་བུ་དང་བུ་མོ་དེ་གཉིས་ཀྱིས་ཕ་མ་དེ་ལ་བརྩི་བཀུར་བྱེད་པའི་གོ་སྐབས་འདྲ་མང་པོ་ཟིག་ད་མེད་ནི་ཚད་ལ་ད་ཐུག་བསྡད་ཡོད་གི། ལྷག་ཏུ་དེང་སང་དུས་ཀྱི་འགྱུར་ལྡོག་གི་དབང་གིས་ལ་ལ་གིས་རང་ལ་རང་ཉིད་ཕྱུག་པོར་འགྱུར་བ་ནི་ཕ་མ་འདི་ཉིད་ལ་འབྱུང་ཁུངས་ཐོན་ཁུངས་ཁྱད་པར་བ་ཟིག་མེད་པ་གི་དབང་གིས་ད་ང་ད་ལྟ་འདི་འདྲ་ཟིག་ལ་ཐུག་སོང་ཟེར་གི་ཡོད་ནི་དེ་ལྟ་བུ་ཟིག་ལ་ཐུག་ཡོད། རེད་དྲ་ང་ཚོ་མི་སུ་དང་སུ་ཞིག་ཡིན་རུང་རང་ཉིད་གང་ནས་ཡོང་བ་དང་ད་ལྟ་ཇི་ལྟར་གནས་པ་དང་མ་འོངས་པ་ཇི་ལྟར་འགྱུར་བ་གི་དོན་དུ་ནི་དུས་དང་རྣམ་པ་དག་ཀུན་ཏུ་ཤེས་དགོས་གི། ད་ལྟ་འདི་ལྟ་བུའི་རྒྱལ་ཁབ་སྟོབས་འབྱོར་ལྡན་པ་ཞིག་དང་མི་རིགས་བྱང་སེམས་ཅན་ཞིག་དང་ཕ་མ་གི་ཁྱིམ་ཚང་དྲོད་ཁོལ་ལྡན་པ་ཞིག་གི་སྐྱེས་པ་འདི་ནི་མ་རྒན་དྲིན་ཅན་དེ་ལ་ད་རག་ལས་པ་རེད། དེས་ན་དེ་ལྟ་བུའི་མ་རྒན་དེ་རང་ཉིད་དུ་ཁ་ཐག་རིང་ས་གི་ཕ་གཞིས་དང་གྲོང་ཁྱེར་རི་ས་གང་ན་ཡོད་རུང་སྐད་ཆ་དྲོ་མོ་ཟིག་བཤད་རྒྱུ་འདི་ད་ཧ་ཅང་གལ་ཆེ་གི་འདུག། ནངས་དགོང་རེ་རེ་ལ་ཕ་རྒན་དང་མ་རྒན་དེ་ལ་ཁ་པར་རིགས་ཀྱི་ལམ་ནས་འཚམས་འདྲི་བྱེད་པ་དང་། དགོང་མོ་བདེ་ཐང་ཞུ་བ་གི་སྐབས་ཡིན་ན་དེ་ལས་ལྷག་པ་གི་ལེགས་སྐྱེས་ཤིག་ད་ཡོད་ཀྱི་མ་རེད། ཕ་རྒན་དང་མ་རྒན་དེས་དུས་དང་རྣམ་པ་ཀུན་ཏུ་གོ་ན་འདོད་གོ་ནོ་བུ་དང་བུ་མོ་དེ་གཉིས་ཀྱི་སྐད་ཆ་ཡིན་པ་མ་གཏོགས། བུ་དང་བུ་མོ་དེ་གཉིས་ཀྱི་ལག་ཏུ་བྱུང་བའི་དངོས་པོ་ཡིན་པར་འདོད་གོ་ནི་མ་རེད། བུ་དང་བུ་མོ་གི་དངོས་པོ་དེ་རིང་འདི་བྱིན་སང་ཉིན་དེ་བྱིན་རུང་ཕ་མ་དེ་གཉིས་ཀྱི་ལུས་ཀྱི་སྟོབས་ཟད་པ་དང་ཕོ་བའི་འཇུ་སྟོབས་ཟད་པ་གི་དབང་གིས་བྱིན་པའི་གོམ་པ་བསྐྱོད་མི་ཐུབ་པ་དང་ཕུལ་བའི་ཟས་འཇུ་མི་ཐུབ་པ་གི་སྐབས་ཤིན་ཏུ་མང་པོ་ཞིག་ཡོད། རེད་དྲ་སྐད་ཆ་དེ་གོ་མི་ཐུབ་པ་དང་སྐད་ཆ་དེ་འཇུ་མི་ཐུབ་པ་ཞིག་མེད་པར། ཉིན་མཚན་ཁོར་མོ་ཡུག་ལ་ཕ་མ་ལ་ད་རང་གི་གནས་ཚུལ་དེ་བཤད་པ་དེ་ད་ཧ་ཅང་གལ་ཆེ་གི། ང་རྒྱ་སྐད་ཀྱི་གླུ་དབྱངས་ཟིག་གི་ནང་དུ་常回家看看ཟེར་ནོ་གླུ་དབྱངས་དེ་ད་ཧ་ཅང་དགའ་གི། དེའི་རྒྱུ་མཚན་ཆི་རེད་ཟེར་ན། དེའི་ནང་དུ་ད་བུ་དང་བུ་མོ་གི་ཕ་མ་ལ་བཅངས་པའི་བརྩེ་བ་དང་ཕ་མ་གི་བུ་དང་བུ་མོ་ལ་རེ་སྒུག་བྱེད་པའི་འདོད་མོས་ད་དེའི་ནང་དུ་ད་མཚོན་གི་ཡོད་གི། རྒྱུ་མཚན་དེ་ཡིན་ནོ་སྟབས་ཀྱིས་སྤྱིར་འདི་ལྟ་བུའི་ཕ་མ་གི་དྲིན་ལན་གསབ་པའི་དུས་ཆེན་ཟིག་གཏན་འཁེལ་བྱས་ནས། ང་ཚོས་ཕ་མ་ལ་དྲིན་ལན་ཇི་ལྟར་བཟོ་བ་དང་དྲིན་ལན་ཇི་ལྟར་འཇལ་བ་གི་ཚད་ལ་ད་ཁོང་རྣམ་པ་གི་མང་པོ་ཞིག་གསུང་གི་ཡོད་པ་དེ་ཤིན་ཏུ་གལ་ཆེ་མོད་ཀྱང་། ང་རང་ཉིད་ནི་སྐད་ཆ་སློབ་ཁྲིད་བྱེད་པ་གི་དགེ་རྒན་ཞིག་ཡིན་པ་དང་། རང་ཉིད་ཕ་སྐད་ཀྱི་ནང་དུ་འཚར་ལོངས་བྱུང་བའི་ད་ལྟ་ཕ་སྐད་ཀྱི་བདག་པོ་ཨེ་ཡིན་ན་འདོད་པའི་དགེ་རྒན་ཆུང་ཆུང་ཞིག་ཡིན་པའི་དབང་གིས་ད། རང་གི་སྐད་ཆ་འདི་ལ་བརྟེན་ནས་ཕ་མ་གི་སེམས་གསོ་རྒྱུ་ནི་ད་ཆེས་ལྷག་པ་གི་བཀའ་དྲིན་གསོ་རྒྱུ་གི་ཐབས་དམ་པ་རེད་ཟེར་བསམ་གི་ཡོད། བཀའ་དྲིན་ཆེ།